སློབ་ཚན་དགུ་བ། ས་མཐོའི་གྲུ་གཟིངས། འཛམ་གླིང་གི་ཡང་རྩེ་ཞེས་ཟེར་བའི་མདོ་དབུས་ས་མཐོ་ནི། ལོ་ཡི་འཁོར་མོ་ཡུག་ཏུ་ཁ་བས་གཡོགས་ཤིང་གྲང་རླུང་འུར་འུར་དུ་ལྡང་བ། ས་བབ་མཐོ་ཞིང་གཡང་དབུགས་ཉུང་བའི་ཡུལ་གྲུ་ཞིག་ཡིན་པས། ཡུལ་གྲུ་འདིར་སྲོག་ཆགས་ཕལ་བ་རྣམས་ཧ་ཅང་འཚོ་དཀའ། ཡིན་ནའང་། གངས་རིས་ཡོངས་སུ་བསྐོར་བའི་ས་མཐོ་འདིར། ཁྱོད་ཀྱིས་ལུས་ན་རྩིད་པ་འཇོ་ལོ་ལོ་བྱེད་པའི་སྲོག་ཆགས་ཤིག་ཁྱུ་དང་ཁྱུ་བྱས་ཏེ། བློ་བདེའི་བག་ཕེབས་ཀྱི་ངང་ནས་རྩྭ་ཟ་བཞིན་པ་མཐོང་བ་དེ་ནི། ས་མཐོའི་གྲུ་གཟིངས་ཞེས་འབོད་པའི་ནོར་ནག་རེད། ནོར་ནག་ནི་ས་བབ་མཐོ་ཞིང་འཁྱག་ལ། གཡང་དབུགས་ཉུང་བའི་ཁོར་ཡུག་ཏུ་འཚོ་ཐུབ་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ནི་དེའི་ཐུན་མོང་མ་ཡིན་པའི་ལུས་ཀྱི་གྲུབ་སྟངས་ལ་རག་ལས་པ་ཡིན། ནོར་ནི་འཁྱག་སར་འཚམ་ཞིང་ཚ་བར་སྐྲག་དོན་ནི། ནོར་ལ་སྟུག་ཅིང་རིང་བའི་གྲང་ངར་འགོག་པའི་ལྭ་བ་སྟེ། ལུས་ཡོངས་སུ་རྩིད་པ་སྟུག་པོས་གཡོགས་ཡོད་པས་རེད། ནོར་གྱི་རྩིད་པའི་སྲབ་ཀྱི་ཁུ་ལུ་མཐུག་པོ་ཡིན་པས། ལུས་ཀྱི་དྲོད་འཛིན་ཐུབ་པ་དང་། ཀོ་བའི་འོག་གི་ཚད་རིམ་མཐུག་ཅིང་རྔུལ་ཆུ་འབྱིན་པའི་རྨེན་བུ་ཉུང་བ། ཀོ་བའི་ཐོག་ཏུ་གཉེར་མ་ཉུང་བས། དྲོད་འབྱིན་ཚད་དང་འཚོ་བཅུད་འཛད་ཚད་ཇེ་ཉུང་དུ་བཏང་བའི་སྟབས་ཀྱིས། ནོར་གྱིས་གྲང་ངར་བཟོད་ཐུབ་པ་རེད། ནོར་གྱི་གློ་སྦུག་ཐུང་ཞིང་སྦོམ་ལ། དབུགས་འབྱིན་རྔུབ་ཀྱི་ཚད་ཆེ་བས། གཡང་དབུགས་རྔུབ་ཚད་སྲོག་ཆགས་ཕལ་བ་ལས་མང་། དེ་ལས་གཞན་ད་དུང་། ནོར་གྱི་སྙིང་འཕར་ཚད་ཅུང་མགྱོགས་པ་དང་། སྙིང་འཕར་ཚད་མགྱོགས་ན་ཁྲག་གི་རྒྱུག་ཚད་མགྱོགས་ཤིང་། ལུས་ཕུང་ལ་དགོས་པའི་གཡང་དབུགས་ཀྱང་ཇེ་མང་དུ་འགྱུར་བ་རེད། དེའི་རྐྱེན་གྱིས། ས་བབ་མཐོ་བའི་རྩྭ་ཐང་དུ་གྲང་ངར་ཆེ་ཞིང་གཡང་དབུགས་ཉུང་ན་ཡང་། ནོར་ལ་ས་མཐོ་ཞིང་གཡང་དབུགས་དཀོན་པའི་སྣང་བ་སྐྱེ་མི་སྲིད་པར་མ་ཟད། ལྟོགས་སེམས་ཧ་ཅང་ཆེ་བ་སོགས་ཐུན་མོང་མ་ཡིན་པའི་འཚོ་བའི་གོམས་གཤིས་ཤིག་ཆགས་ཡོད། རང་རྒྱལ་ནི་འཛམ་གླིང་དུ་ནོར་ཆེས་མང་བའི་རྒྱལ་ཁབ་ཅིག་ཡིན། གནའ་ནས་བཟུང་སྟེ། མདོ་དབུས་ས་མཐོའི་བོད་མི་རྣམས་ཀྱིས་འབྲོང་བཏུལ་ཏེ་སྒོ་ཕྱུགས་སུ་བསྒྱུར་བ་ནི་ནོར་ཡིན་ཞིང་། འཚོ་བ་དང་ཐོན་སྐྱེད་ཀྱི་ཁྲོད་དུ་མེད་དུ་མི་རུང་བའི་ལག་རོགས་སུ་གྱུར་ཡོད། ཕ་མཐའ་མི་མངོན་པའི་རྩྭ་ཐང་དང་གངས་རི། གཡའ་རི་དང་སྤང་རི། སྒང་དང་ལུང་བ་བཅས་སུ། འགྲིམ་འགྲུལ་ཡོ་བྱད་གཞན་དག་གི་གོ་ཅི་ཡང་མི་ཆོད་པས། ནོར་གྱིས་གནས་ཁྱད་པར་ཅན་དེའི་འགྲིམ་འགྲུལ་དང་སྐྱེལ་འདྲེན་གྱི་འགན་འཁུར་བཞིན་ཡོད། ནོར་ལ་བརྟན་ཞིང་བརླིང་བའི་སུག་བཞི་ཡོད་པར་མ་ཟད། ད་དུང་རྨིག་པ་བཞི་བའི་མཐའ་རྣོ་ཞིང་རྨིག་ཁ་ཆུང་བས། འཇམ་པའི་དར་ཐོག་དང་དཀར་གཟར་གྱི་ལམ་འཕྲང་དུ་བརྟན་ཚུགས་པའི་ངང་ནས་འགྲོ་ཐུབ་པ་རེད། ནོར་གྱི་ལུས་ཧྲིལ་པོ་ནི་རིན་པོ་ཆེ་ཡིན་ཏེ། དེའི་ཤ་ཞིམ་ཞིང་བཅུད་ཆེ་བ་དང་། འོ་མས་ཞོ་དང་མར་ཕྱུར་བ་སོགས་སྤུས་ལེགས་ཟས་རིགས་བཟོས་ཆོག། དེའི་རྩིད་པས་སྐུད་པ་འཁེལ་ཆོག་པ་དང་རས་བསྡུས་འཐག་ཆོག་ལ་སྦྲ་གུར་ཡང་བཟོས་ཆོག། ནོར་གྱི་རུས་པས་སྤུས་ལེགས་ཤིང་མཛེས་པའི་བཟོ་རྩལ་ཐོན་རྫས་བཟོས་ཆོག་ལ། སྒྱུ་རྩལ་གྱི་རིན་ཐང་ཆེན་པོ་ལྡན་པ་རེད། སློབ་ཚན་དགུ་བའི་ཐ་སྙད། ཡུལ་གྲུ། ཡུལ་གྲུ། ཁུ་ལུ། ཁུ་ལུ། རྨེན་བུ། རྨེན་བུ། འཛད། འཛད། འབྲོང་། འབྲོང་། ལྟོགས་སེམས། ལྟོགས་སེམས། རྨིག་པ། རྨིག་པ། ཡོ་བྱད། ཡོ་བྱད། རས་བསྡུས། རས་བསྡུས།